བཙུམ་མ། བསྟན་ཆོས་མིག་བཙུམ་མ། འདི་དེ་ཤ་འདི་ཤ་ཨ་མ་དགོང་དག་སློབ་གྲྭ་མར་ལིག་ར་བཏང་བ་ལ། སློབ་གྲྭ་མར་ལིག་ར་བཏང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་རིང་གི་བརྙན་ཐུང་འགོ་མ་བཙུགས་གོང་ལ་ག་རེ་ཞུ་དགོས་བསམ་སོང་ལབ་ན། ང་ཚོ་ད་ཟླ་བ་12ནང་ནས་ཟླ་བ་སྤྱི་ཟླ་2པ་ཞིག་ཡོད་ར། སྤྱི་ཟླ་2པ་འདི་ང་ལ་དཔེ་དམིགས་བསལ་ཆགས་བསྡད་ཡོད་རེད། ཨ་ནི་སྔོན་མ་ག་རེ་ག་ཅི་ནས་དམིགས་བསལ་རེད་ལབ་ན། སྤྱི་ཟླ་2པའི་གི་ཚེས་7ཉིན་མོ་དེ་ལ་ངའི་སྐྱེས་སྐར་འཁེལ་གྱི་ཡོད་ར། འདི་གི་ག་དུས་ན་སྤྱི་ཟླ་2པ་འདི་ང་ལ་དམིགས་བསལ་ཞིག་ཆགས་བསྡད་ཡོད་རེད་ཡ། འདིའི་རྗེས་ལ་ཡང་ག་ཅི་ནས་དམིགས་བསལ་ཐོས་པ་ག་ཅི་ནས་ཆགས་རེད་ལབ་ན་ར། སྤྱི་ཟླ་2པའི་གི་ཚེས་2ཉིན་མོ་དེ་ལ་ཨ་ནི་ཡང་སྤེན་པ་ང་གཉིས་ཀྱི་ཆང་ས་རྒྱག་རེད། ཆང་ས་རྒྱག་ཉིན་མོ་དེ་རེད། ད་ད་ལྟ་ང་ཚོ་ད་ཁ་སང་སྤྱི་ཟླ་2པའི་ཚེས་2ཉིན་མོ་དེ་ལ་ཆང་ས་རྒྱག་ནས་ལོ་5འཁོར་རེད། ཨ་ནི་དེའི་རྗེས་ལ་སྤྱི་ཟླ་2པའི་ཚེས་7ཉིན་མོ་དེ་ལ་ངའི་སྐྱེས་སྐར། ཨ་ནི་སྐྱེས་སྐར་ཉིན་མོ་དམིགས་བསལ་སྲུང་བརྩི་འདྲ་བོ་ད་ག་ཡ་བྱེད་ཀྱི་འཆར་གཞི་འདྲ་བོ་མེད་ད་ར། ཡིན་ན་ཡང་ག་ལབ་རེད། ཞོགས་པ་ང་ཡར་མགོན་ཁང་ལ་འགྲོ། ཨ་ནི་འཕྲིན་བཅོལ་ཕུལ་ག་འགྲོ། སྨོན་ལམ་རྒྱག་བྱེད་ཡིན་པ། ཨ་ནི་འདི་མ་གཏོགས་གཞན་པ་དམིགས་བསལ་འདྲ་བོ་ག་ཡ་སྲུང་བརྩི་བྱེད་འཆར་གཞི་འདྲ་བོ་མེད་དེ། ཡིན་ན་ཡང་མིག་དམར་མཚམས་གཅོད་ཀྱི་ཨ་ནི་ཕ་གི་ལ་སྤྲི་གོར་མངགས་ས་འདུག་ར། ང་ཚོ་དེ་ཨ་ནི་བེ་ཀ་རི་ནས་ཡོད། ཨ་ནི་སྤྲི་གོར་མངགས་ཤག་ངའི་མིང་ག་ལ་ར། ཨ་ནི་ཨ་ཅང་ཅེ་བརྒྱུད་ནས་མངགས་ཤག་ཨ་ཅང་ཅེ་གི་ནང་སྐྱེལ་ག་སླེབས་ས། ཨ་ནི་དེ་གི་ཨ་ནི་ད་སྤྲི་གོར་མངགས་ས་ཡ་ཞོར་ལ་ཨ་ནི་ནང་ལ་ཡང་ད་ཅིག་ང་ཚོ་ཕ་མ་སྤུན་ཀྱག་ད་ཡང་ཅིག་འཛོམས་ནས་ཡ་ལྷོད་ལྷོད་རོ་ཅིག་བསྡད་དགོས་བསམ་ནས་ཡ། འོ་དེ་འདྲའི་རོ་ཅིག་ཨ་ནི་དགོང་དག་དེ་ལ་ཨ་ཅང་ཅེ་དང་ཅོ་ཏི་ཏི་ཞིག་དང་སྤུ་གུ་ཚོ་སླེབས། ཨ་ནི་ང་ཚོ་སྤྲི་གོར་དེ་ཅིག་མངགས་ཁ་ས་གཏུབ་བྱས་ཁ་ལག་མཉམ་དུ་ཅིག་ཟ། འོ་དེ་འདྲའི་ཅིག་བྱས་ཡིན་པ། གཞན་པ་ག་ཡ་དམིགས་བསལ་གལ་ཆེ་མེད་ར། ཨ་ནི་སྤྱི་ཟླ་2པའི་དེ་ད་ད་དུང་ཅིག་དམིགས་བསལ་ག་རེ་ཅིག་ཆགས་ཡོད་ལབ་ན་ར། ཨ་ནི་སྤྱི་ཟླ་2པའི་གི་ཚེས་27ཉིན་མོ་དེ་ལ་བསྟན་འཛིན་ཆོས་དབྱངས་ཀྱི་སྐྱེས་སྐར་འཁེལ་གྱི་ཡོད་རེད། ཁོ་ད་ད་ལན་ཁོ་སྤྱི་ཟླ་2པའི་ཚེས་27ལ་ལོ་3ཟིན་གྱི་ཡོད་རེད། ཨ་ནི་ད་ད་ལྟ་འདི་ལ་ད་ཁ་ལོ་བསྟན་འཛིན་ཆོས་དབྱངས་ཀྱི་སྐྱེས་སྐར་ཉིན་མོ་འདི་ལ་ད་ནམ་རྒྱུན་ལ་དེ་ཞིག་ག་ས་སྤེན་པ་ནི་གུང་སེང་མེད་རེད་ར། ཁོ་ལོ་གསར་ལ། ཨ་ནི་ད་ལྟ་འདི་ལ་ཨ་ནི་ང་ད་ལྟ་གི་སྤྱི་ཟླ་2པའི་27འདི་ལ་ང་ཡང་ཡོད་མ་རེད་ཡོ། ཨ་ནི་ང་ད་གཞས་བཏང་ག་འགྲོ་ཡས་ཀྱི་དགའ་སྡུག་ཏག་ཏག་འཁེལ་ས། ལྟེ་བ་ཕྱི་ནང་ང་ཚོ་འདི་སྔོན་ལ་ག་ལ་བསྟན་ཆོས་དབྱངས་ཀྱི་སྐྱེས་སྐར་ལོ་3སྐྱེས་སྐར་དེ་གཅིག་སྲུང་བརྩི་བྱས་རེད་འོ། ད་ཨ་ནི་འཆར་གཞི་རོ་ཞིག་བཏིང་ཡིན་ཏེ། ཡིན་ན་ཡང་ངས་ཡང་གཞས་བཏང་ཡས་ཀྱི་དགའ་སྡུག་མཉམ་དུ་འཁེལ་བྱས་ར། ཨ་ནི་ད་ལན་གྱི་ད་ཁོ་སྐྱེས་སྐར་ཉིན་མོ་དེ་ལ་ར་ང་རང་གཉིས་ཀ་ཨ་ནི་མེད་པ་དགའ་སྡུག་རོ་ཆགས་སོང་ར་ཡ། ཨ་ནི་འདི་གི་ཁ་སང་མིག་དམར་མཚམས་གཅོད་ཀྱི་ངའི་སྐྱེས་སྐར་ཉིན་མོ་ལ་སྤྲི་གོར་མངགས་འདུག་ཨ་ནི་ཁོ་སྤྲི་གོར་བཞག་ནས་ཁོ་རང་ཚོ་རང་གཅིག་བསྟན་ཆོས་དབྱངས་མཉམ་དུ་བྱས་ནས་ནི་ག་རེ་སྤུ་གུ་གཞན་པ་སྣང་གསལ་དང་ཁོ་ཚོ་གཉིས་ཁོ་ཚོ་བསྒྲིགས་ནས་ཡ། བསྟན་ཆོས་དབྱངས་གཅིག་དང་ར་Happy Birthday ལབ་ཡོད་དགའ་བོ་ཡོད་རེད་ཡ། ཁ་སང་འདི་སྔོན་ལ་མཆོག་འཛིན་གྱི་སྐྱེས་སྐར་ཉིན་མོ་དེར་ཁོ་འཚང་ཁ་བརྒྱབ་ནས་Happy Birthday ལབ་འགྲོ་འདུག་ཡ། ད་ལྟ་སྤུ་གུ་འདི་ཚོ་ཨེ་འདྲའི་དགའ་བོ་འདུག་ཡ། འོ་འདི་ཁོ་ང་སྐྱེས་སྐར་སྲུང་བརྩི་ཞུ་བ་བསམ་སོང་ར། ཡིན་ནའི་ཡོང་མ་སོང་། ཨ་ནི་ཏག་ཏག་ཁོ་ར་ད་ངའི་སྐྱེས་སྐར་ཉིན་མོ་དེ་ལ་ཨ་ནི་མིག་དམར་གྱི་སྤྲི་གོར་མངགས་འདུག་ཨ་ནི་ཁོ་རང་ཨེ་འདྲའི་དེ་ཕྱི་བཅོས་ཡིན་པ་ཡ། དགའ་ཐག་ཆོད་བྱས་ཡ། ཨ་ནི་འོ་དེ་བྱས་བྱས་ནི་ད་ཁོ་སྐྱེས་སྐར་ཉིན་མོ་དེ་ལ་ཨ་ནི་འདི་མེད་དུས་སྐབས་སུ་ལ་སྤེན་པ་གིས་ད་ག་བྱེད་དགོས་ལབ་ས། ཨ་ནི་ང་ཁོ་རང་གི་སྐྱེས་སྐར་ལ་འདི་ཉོ་དགོས་ལབ་ཟེར་ཡ། ཁ་སང་འདི་སྔོན་ན་ལྡི་ལི་ལ་ཡོད་དུས་སྐབས་སུ་ལ་ད་སྐུ་ཊར་ལ་ཡོད་ད་སྤུ་གུ་ཆུང་ཆུང་ཚོ་ཨེ་འདྲའི་རྐང་པ་གཅིག་ཨེ་འདྲའི་དྲུད་ནས་བྱས་ནས་བཏང་འགྲོ་ཡ་ཞིག་འདུག་ཡ། ཕ་གི་ལ་ལྡི་ལི་ལ་བཞག་བཞག་ར། ཕ་གི་ཚོང་ཁང་ཅིག་ཕྱི་ལོགས་ལ། ཨ་ནི་བསྟན་ཆོས་དབྱངས་ཨེ་འདྲའི་བཏང་སོང་། ཁོ་ཡག་པོ་བཏང་གི་འདུག་ཡ། གཅིག་ཡོད་ཨ་དེ་དབྱིངས་ཡོད་མདོག་རོ་བྱས་ནས་བཏང་སོང་ར། འདི་གང་ད་དུང་ཁོ་གཞིས་ཆགས་ལ་མར་སླེབས་དུས་སྐབས་སུ་ལ་ང་ཚོ་དེ་གྲོང་སྡེ་ལ་སྤུ་གུ་གཉིས་ཀྱིས་ཨེ་འདྲས་བཏང་གི་འདུག་ཡ། ཨ་ནི་ཁོ་མཉམ་དུ་མཉམ་དུ་བྱས་ཁོ་བཏང་ར། ཁོ་འདི་ལ་འོད་དབྱིངས་སླེབས་བསྡད་ཤག་ད་ལྟ་ཡ། སྤེན་པ་གིས་དེ་འདྲས་ཅིག་མངགས་ད་ས་ཨེ་མེ་ཛོན་ནས་ཡ། ཁོ་གི་སྐྱེས་སྐར་ཉིན་མོ་དེ་ལ་ཨ་ནི་རྔན་པ་ཅིག་འོ་དེ་བྱས། འདི་མཉམ་དུ་ལ་ཨ་ནི་ཁོ་ད་ལྟ་སི་པའི་ཌར་མེན་དཔེ་དགའ་བོ་ཡོད་རེད་ཡ། ང་ཚོ་ད་ལྟ་ནང་ལ་ཁྱི་དང་རྩེད་མོ་རྩེ་སོཕ་ཊོའི་སི་ལབ་དང་ཁྱི་དང་ཨ་ནི་ཁ་ས་ཨུ་རི་བྱས་དེ་རྩེད་མོ་རྩེ་སྤུ་གུ་ཆུང་ཆུང་ཞིག་དང་འདི་དང་ཨ་ནི་ཁ་ས་སྤྲེའུ་དང་བྱས་ནས་ཡ། ཨ་ནི་ཁ་ཤས་ཤིག་ཁོ་དེ་ནམ་རྒྱུན་རྩེད་མོ་རྩེ་དེ་རེད་ཡ། ཨ་ནི་འོ་འདི་གི་ད་ད་ལྟ་འདི་ལ་ཨ་ནི་སི་པའི་ཌར་མེན་དགའ་བོ་འདུག་ཨ་ནི་ཁོ་ལ་སི་པའི་ཌར་མེན་ཨེ་འདྲས་སོཕ་ཊོའི་ཡོད་རྒྱུ་ཨེ་འདྲས་ཅིག་མངགས་ད་ལབ་ས། ངེད་ཀྱི་དེ་ར་གཉིས་མངགས་ཡིན་པ། ཁོ་རང་ལ་ད་སྐྱེས་སྐར་གྱི་རྔན་པ། འདི་མངགས་ཡིན། ད་འདི་ཁ་སང་སླེབས་སོང་ར། ཨ་ནི་ཁོ་རང་ལ་སྟོན་ཡིན་པ། ཨ་ནི་ཁོ་དཔེ་དགའ་སྣང་དཔེ་བྱེད་སོང་ཡ། ད་ལྟ་ཁོ་ད་བཏང་ཡས་ཀྱི་དབྱིངས་ག་ལ་ཡོད་སྐབས་སུ་རེད། ད་འདི་དུས་སྐབས་སུ་ངས་བརྙན་ཐུང་ཁ་ཤས་ཤིག་ལེན་ཡོད། ཨ་ནི་འོ་འདི་མཉམ་དུ་མར་མཐུད་བཞག་གི་ཡིན། ལགས་སོ། རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བོ་བྱས་གཟིགས་རོགས་གནང་། བསྟན་ཆོས་མིག་བཙུམ་མ་ལོ། བསྟན་ཆོས་མིག་བཙུམ་མ། དེ་དེ་ཤི། ཡ་ད་ཡ་ད། མིག་བཙུམ་མ། བསྟན་ཆོས་མིག་བཙུམ་མ། མིག་བཙུམ་མ། མིག་བཙུམ་མ། བསྟན་ཆོས་མིག་བཙུམ་མ། མིག་བཙུམ། མིག་བཙུམ། མིག་གདངས། ཝ། དེ་ཤོག་ད་དེ་ངོ་། དེ་ཤོག་ཨ་མ་བྱམས་བརྩེ་འགྲོ། དེ་དེ་ཡ། ད་ད་ཁོ་ཡོད་དགོས་ད་ལ། འདི་ག་རེ། ཁྱོད་འདི་ག་རེ། འདི་རྩེད་མོ་རྩེ་གི། རྩེད་མོ་རྩེ་ཡར་ས། ཁ་ཁོ་ཆོག་གོ་མ་ད། རྩེད་མོ་རྩེ་ཡར་ས། དེ་ཤོག་དེ་ཤོག་དེ་ཤོག་ད་རེས་གཅིག་ལས་སོ། འདི་ག་རེ། འདི་ཤོག་ཉན་པར་ཉན་པ་ས། འདི་ག་རེ། འདི་ག་འདི་ག་རེ། འདི་ག་རེ། འདི་ན་ལ་འདི་བཏང་སྟངས་ག་འདྲས་འདུག་ལབ་ཡོད་ན། འདི་སུའི་རེད་ཁྱོད་རང་། ཝ། འདི་ག་རེད། འདི་སུའི་རེད། འདི་སུའི་རེད། ལའི་ཊི་ཡོད་མ་རེད་དེ། ག་བྱས་ན་མེད་ན་ཧ་མ་སོང་། ཡོད་མ་རེད། ཡོད་མ་རེད། ཡོད་ས་མ་རེད། ལའི་ཊི་ཡོད་མ་རེད། ཨ་ལེ། ཏིས་ཀོ་ཨ་མ། འདི་གློག་མེད་རྒྱུ་དེ་རེད་ཤག་གློག་ཡོད་རྒྱུ་དེ་ཁ་སང་རྫོགས་ཤག་ལ་སོང་། འདི་ཨ་ལེ་འདི། མ་ཤི་ད། ཨ་མ་འདི་ཆུ་ཅིག་ཕྱི་ལོ་བཏང་ངས་པས། བཏང་དང་དམ་ཉེ་འདི་ཏིས་བཏང་ལ་ག་འདྲ་བཏང་ཡིན། གློག་མི་འདུག་ཨ་མ་འདི་ལ་སི་ད་གློག་པ་རེད་འདོད་དང་། གློག་མི་འདུག་བཏང་ན་གློག་འབར་གྱི་རེད། ཨ་མ་འོ་འདི་ག་རེད། ག་རེ་གློག་འདུག་འདུག་འདུག་ཁ་སང་འདི་ལ་LED་མེད་རྒྱུ་དེ་རེད་ལ་སྟེ་སྟེ་ཤག་གློག་འབར་གྱི་འདུག་ཤུགས་ཆེ་བཏང་དང་གློག་འབར་གྱི་རེད། ཕྱི་ལོགས་བཏང་བ་བྲོས་ཤག་དཀྱིལ་མ་ལ་ཤོག་དཀྱིལ་མ་ལ་ང་དཀྱིལ་མ་ལ། ད་ཤོག་དེ་གློག་འབར་སོང་། ག་ལེ་ག་ལེ་ཨོ་ག་ལེ་ག་ལེ་མགྱོགས་སུ་བཏང་གི་འདུག་ད་རྐང་པ་འདི་གང་བཞག་རྐང་པ་འདི་གང་བཞག་རྐང་པ་འདི་གང་བཞག་འདྲེར་ཙིར་ལ་རྐང་པ་གཉིས་མཉམ་དུ་བཞག་རྐང་པ་གཉིས་ཀ་མཉམ་དུ་བཞག་འདི་ག་ལ། ཡ། རྐང་པ་གཉིས་ཀ་མཉམ་དུ་བཞག་ཨོ། རྐང་པ་གཉིས་ཀ་མཉམ་དུ་ཨོ་འདི་བཞག་རྐང་པ་གཉིས་ཀ་མཉམ་དུ་བཞག་ད་འདི་སྐོ་ལ་ང་དཀྱིལ་མ་ལ་རྒྱུག་ཡ། ལ་ང་དཀྱིལ་མ་ལ་རྒྱུག་ཡ་འདི་ཤོག་ཨོ་རྐང་པ་གཉིས་ཀ་མཉམ་དུ་བཞག་འོར་ད། ཡ། འགྲོ། ཨོ་ད་རྐང་པ་གཉིས་ཀ་མཉམ་དུ་བཞག་ཨོ་ཨ་ཙི་ཨ་ཙི་རྐང་པ་རྒྱབ་ལོགས་བཞག་ཞིག་འདུག་ཡ། འགྲོ་མགྱོགས་པོ་མགྱོགས་པོ་བཏང་ར་ཨ་ནི་རྐང་པ་རྒྱབ་ལོགས་བཞག་ཨོ་ད་རྐང་པ་རྒྱབ་ལོགས་བཞག་ཨོ་རྐང་པ་བཞག་རྐང་པ་བཞག་རྒྱབ་ལོགས་བཞག་རྐང་པ་རྒྱབ་ལོགས་བཞག་ལེ། སློབ་གྲྭ་ལ་རྒྱུག་ཨ་ལོ། ད་མགྱོགས་སུ་མགྱོགས་སུ། ཅོ་ཅོ་སྒུག་བསྡད་ཤག་ད་འདི་བསྡད་བཞག་ཤག་ད་འདི་བསྡད་བཞག་ཤག་ད་སྤོ་སྤོ་སྦག་སྦག་ལས་མགྱོགས་སུ་རྒྱུག་ཁོ་འདི་རྐུབ་བཀྱག་འདི་དགོས། རྐུབ་བཀྱག་འདི་དགོས་མ་ར། ཅོ་ཅོ་ཐ་ཡི་སྒུག་བསྡད་ཤག་མགྱོགས་སུ། ཨོ་ད་ལག་པ་ཆུ་ཚོད་འདི་ཆུ་ཚོད་འདི་མ་སྤེལ་མ། འདི་ཆུ་ཚོད་ནང་ལེན་རྒྱུག་ད་མགྱོགས་སུ་མགྱོགས་སུ་རྒྱུག་ད་འདི། ཅོ་ཅོ་སྒུག་བསྡད་ཤག་ད་མགྱོགས་སུ་རྒྱུག་ང་ཚིག་ད་དེ། ཡ་ཨ་མ་ཁྱེར་རོགས་ཞུ། ཨོ་དེ་ཨོ་དེ་མགྱོགས་སུ་རྒྱུག་མགྱོགས་སུ་རྒྱུག་ཡ་གཞན་ཞིག་རྒྱུག་ཡ། འདི་དེ་ཤ་འདི་ཤ་ཨ་མ་དགོང་དག་སློབ་གྲྭ་མར་སླེབས་ར་བཏང་བ་ལ། སློབ་གྲྭ་མར་སླེབས་ར་བཏང་། འདི་སློབ་གྲྭ་མར་སླེབས་ར་ཁྱེར་རེ། དེ། ཨོ། འདི་འདི་ཡ་འདི་མ་པི་ཡ་པི་གུ་མ་པི་པོ་པོ་ཡ་ཆུ། ཡ། ཡ་ད་རྒྱུག་འདི་སྦག་སྦག་ཞོན་འདི་མགྱོགས་སུ་རྒྱུག་ལ་འདི་ཕྱི་དྲགས་འདུག་ཨ་མ་འདི་སྦག་སྦག་རྒྱབ་ལོགས་བཞག་རྒྱུག་ཨ་དེ་ཞོན་དེ་ཞོན་ཨ། ཨ་མ་སྦག་སྦག་རྒྱབ་ལོགས་བཏང་དེ་ཞོན་དེ་ཞོན་ཨ། ཨ་མ་འདི་རྒྱབ་ལོགས་ལ་འདི་ཐག་པ་བཏགས་བཞག་གོ་ཨ། གོ་ཡག་པོ་ཕྱིན་ཅི་ཨ་མ་འདི་རྒྱབ་ལོགས་བཞག་ཨོ་ཡ་ད་བཞག་ས་ཡིན་ཨོ་ཡ། བཱའི་བཱའི། བཱའི་བཱའི། འདི་ཁྱེད་ལ་རྙོག་དྲ་ཞིག་ཨ་ཡ། མིག་བཙུམ། མིག་བཙུམ། མིག་བཙུམ་ཨ། མིག་བཙུམ་ཨ། མིག་བཙུམ། མིག་གདངས། འདི་གར་དང་ཁ་ཕྱེ་དང་། ཁ་ཕྱེ་དང་། མགྱོགས་ཁ་ཕྱེ་དང་། ཁ་ཕྱེ་དང་ཨ་ཙི་ཨ་མ། ཨོ་འདི་སྟེ་འཐེན་རེད། ཨ་མ་ཁ་ཕྱེ། འདི་འཇུ་ཡ་དེ་འཛི། ཤུགས་ཆེན་འཇུ་ཡ། ཝ། འདི་ག་རེད། འདི་ག་རེད། ཕྱེ་མ་ལེབ་རེད། ཁ་ཕྱེ་མ་སྐྱུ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 ། ཡ། དེ་ནི་དེ། མ་ཚད་དཀའ་ལས་ར་ཞིག་ཡ། ཡ་ད། འདི་ག་རེད་འདི། འདི་ག་རེད། འདི་ག་རེད། འདི་ག་འདྲ་ཞིག་རེད་འདི། ག་འདྲ་ཞིག་རེད། ག་འདྲ་ཞིག་རེད་ཅི་ད། ཚི་ཚི་ག་འདྲ་ཞིག་རེད། ལག་པ་ག་འདྲ་ཞིག་རེད་ཚི་ཚི། ཡ། ཡ་ཡ། ག་རེ་ཡོད་གོ་ད་གོ། ཨ་ཙི་འདི་ནི་ཚེ་ཆེན་མ་ད་གོ་མོ་གོ་ཡ་འདི་འདི་བྱེད་འདི་འདི། འདི་འདི་བྱས་ར་མ། འདི་འདི་ཚེར་རྒྱལ་ཉ། ཉ། གོ་དྲན། ཕ་སྐྱུ་ད། མ་སྐྱུ་ད། མ་སྐྱུ་ད། ཨོ། ད་ཚིག་ཚིག་ག་འདྲ་ཞིག་བྱེད་ད་མ། འདི། སི་པའི་ཌར་མེན་ཚིག་ཚིག་ག་འདྲ་ཞིག་ཨོ། ཨ་མ་བདེ་ཐང་ག་འདྲ་འདིར། སི་པའི་ཌར་མེན་བདེ་ཐང་ག་འདྲ་འདིར། ཨ། ཉ་ཞི། ཡ། ཁྱོད་འགྲོ་ངས་ཅི་ལ་ཡ། ཨ་ཡོ། སྙིང་རྗེ་མོ་དེ་བསྟན་ཤག་འདི་ག་ལ་དཀར་འདི། འདི་ག་བཏང་འདུག་ཡ། ཆུ། དེ།